དཀོན་མཆོག་མཁྱེན། ད་འཇིག་རྟེན་ཁོ་ཨ་ས་དཀའ་མོ་གྲང་མོ་རིང་གི་དཀའ་མོ་གྲང་མོ་རིང་གི། གཅིག་ས་ནས་མེད་ན་གཅིག་ལ་ས་ནས་གནས་སུ་བུད་ཡོང་འདུག་གཅིག་ལ་མེད་ན་གཅིག་ལ་སེམས་ཁུར་བྱེད་དགོས་འདུག་སེམས་ཁུར་སེམས་ནད་ཆུང་ཆུང་ཞིག་འདུག་དགོས་འདུག་དུ་རེ་ཕུ་ཉན་དུས་སེམས་ནད་ཞིག་ཉེ་བ་ཡ་མོ་མི་ཉན་འདུག་ང་གི་ས་ན་སང་ཉིན་ཡར་ལངས་དུས་ངས་ཡིན་གཅིག་མིན་གཅིག་དོན་དག་ཞིག་འགྲོ་ལས་བྱེད་ས་འདུག་ཡིན་ནའང་སང་ཉིན་ཡར་ལངས་ཚར་རེ་ཅི་བཟོ་འདི་བཟོ་མེད་གི། དོན་དག་མང་པོ་ཞིག་རང་གི་རོགས་པ་བྱེད་རང་གི་ལས་བསམ་ན་རང་ལ་ནུས་པ་དང་འཇོན་ཐང་དེ་མེད་དུས་རོགས་པ་བྱེད་མི་ཐུབ་དུས་དུ་སེམས་སྡུག་ཆེ་མ་གཅིག་རེད་དེ་གི། ཁོ་ཨ་ཁ་གི་རྩེད་མོ་སུ་དགའ་དགའ་གི་སེ་ད་དུ་ངོ་མ་རེད་དེ་གི། ཉི་མ་སྔོན་མ་ལོ་གཅིག་ཡས་ད་ལས་གནམ་སྔོན་པོ་ཆུ་དྭངས་ཉི་མ་ང་ཡིན་ན་དགའ་ལ་སུ་ཕ་མ་སྤུན་མཆེད་ཀྱི་སྡུག་བསྔལ་མེད། གྲོགས་པོ་གྲོགས་མོའི་སྡུག་བསྔལ་མེད། དུ་ལོ་དུ་ངོ་མ་རིང་ག་སྔོན་མ་ལོ་ཆུང་ཆུང་ཡིན་ན་ཉི་མ་གང་ལ་དཀའ་ལས་ག་ཚད་མཐོང་ནའོ། སེམས་ནང་ལ་ཤི་མོ་ཅིག་ཡོད་ད། དེ་རིང་ཁ་ཚོ་ཤི་མོ་ཏོ་རིག་རྒྱུ་མེད་ལས་རིང་འགྲོ་ཚར་སི། ད་མི་ཚེ་ཕྱེད་ཀ་རྫོགས་ཚར་སི། དེ་ནང་ལ་འགྲོ་འགྲོ་རྒྱུག་རྒྱུག་ཀ་ཀ་ལུས་ལུས་ཁ་ལ་མི་ཚེ་རྫོགས་ཏེ། ད་ད་དགོང་རྒྱུ་གྲང་མོ་ཅི་སོ་མང་གི་ཕྱི་མ་གི་ཆོས་ཅི་ཐོན་མེད་གི། ད་མི་ཚེ་ཕྱེད་ཀ་རྫོགས་ཕལ་ཆེར་དེ་འདྲ་དེ་འདྲ་རེ་རྫོགས་འགྲོ་ས་རེད། ངས་བསམ་བློ་ཡག་པོ་ཞིག་གཏོང་ཕུ་ཤི་ཏེ་ཞིག་བཟོས་ན་དེ་སྔ་བར་ང་དཀའ་ལས་ཆུ་ཆུ་རྒྱག་ཡི་དེའི་ནང་ལ་དོན་དག་ཅི་ཐོན་དགོས་ཧོ་བསམ་ཡོང་འདུག་ཕ་མ་ལ་དྲིན་ལན་འོ་ཅི་འཕྲོད་མིན་གི། རང་རང་ལའང་སྲུང་སྐྱོབ་ཡག་མོ་ཅི་ཐུབ་མིན་གི། དེ་དེ་འདྲ་བྱས་དུས་ད་མི་ཚེ་ཚང་མ་འཕྲོ་བརླག་འགྲོ་ཚར་སི། ད་སྔོན་མ་ནས་འཇིག་རྟེན་ཁོ་ལ་དཀའ་མོ་འདྲ་ཡོད་ན་ང་གྱོང་མོ་ཞིག་འབྱུང་འགྲོ་ས་ཡོད། ཡིན་ནའང་ད་བསམ་བློ་གཏོང་ན་ཤི་དྲག་ཚང་གི། ད་ལོ་གཅིག་ནང་ལ་ཟླ་གཅིག་གཉིས་ཚོ་ཤི་མོ་འདྲ་ཅིག་ཡ་སྤུངས་མེད་ཐུག་ཤེར་སྤུངས་ཁར་ཤི་མོ་འདྲ་ཅིག་ཡ་རེད། ཡིན་ནའང་ད་དུས་ཚོད་ཡུན་འགྲོ་བཞིན་གི་སྤུངས་ཁ་ལ་ཉི་མ་གཅིག་ཙམ་མ་འཐེ་ཡ། བླ་མ་དཀོན་མཆོག་གསུམ་མཁྱེན། ད་སྡུག་བསྔལ་ཆུ་ཆུ་རེད་ག་ད་དོན་དག་མང་པོ་ཅིག་རང་གི་སྒྲུབ་མ་ཐུབ་འདི་བྱས་ན་སེམས་དཀའ་ཚེགས་རེད་གི། ད་དོན་དག་མང་པོ་ཅིག་བསམ་ན་མི་ཐུབ་བསམ་ན་འཁོར་ཡིན་འདུག་དེ་ཚོ་གི་ཡིན་མི་ཤེས་འདུག་ད། ཨ་ཧྲོ།